རྣམ་པ་ཚོ་བཀྲ་ཤིས་བདེ་ལེགས། VOA ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལེ་ཚན་འདི་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་VOA གི་འཕྲིན་གཏོང་ཁང་ནས་གོ་སྒྲིག་ཞུ་གི་ཡོད། ང་དེ་རིང་གི་ལེ་ཚན་གཙོ་སྐྱོང་བ་ངག་དབང་བསྟན་འཛིན་ཡིན། ནིའུ་ཡོག་གྲོང་ཁྱེར་ནང་གནས་སྡོད་བྱེད་བཞིན་པ་ལྷག་པ་དོན་གྲུབ་ལགས་ནི་ང་ཚོ་ཞེས་པའི་དྲ་ཐོག་ཚོང་འབྲེལ་ཐོག་མ་དེ་དབུ་འཛུགས་ཞུ་མཁན་ཞིག་ཡིན་ཞིང་། ང་ཚོ་ཞེས་པའི་དྲ་བ་དེ་བརྒྱུད་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་བོད་ཀྱི་ལག་ཤེས་བཟོ་སྐྲུན་པ་རྣམས་ལ་སྡིངས་ཆ་ཞིག་བསྐྲུན་ནས། ཁོང་ཚོའི་ཐོན་རྫས་རྣམས་འཛམ་གླིང་ས་ཕྱོགས་གང་སར་འགྲེམས་སྟོན་དང་ཚོང་སྒྱུར་གྱི་ཕན་ནུས་ཐོབ་ཡོད་པ་རེད། དེ་རིང་ང་ཚོས་ལྷག་པ་ལགས་དངོས་སུ་འཕྲིན་གཏོང་ཁང་ནང་གདན་འདྲེན་ཞུས་རྗེས་གནས་ཚུལ་འདིའི་ཐོག་ལ་གླེང་སློང་ཞུ་ཡ་ཡིན། ལྷག་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷག་པ་ལགས། ད་ཁྱེད་རང་གིས་ད་ལྟའི་ང་ཚོ་ཞེས་པའི་དྲ་བ་དེ་འགོ་བཙུགས་ནས་ད་ད་ལྟ་བར་དུ་ལོ་3ལྷག་ཙམ་འགྲོ་བསྡད་ཡོད་རེད། ཨ་ནི་དྲ་བ་དེ་ཁྱེད་རང་གིས་ཐོག་མར་བཙུགས་དགོས་ཡ་གི་ཅིག་བསམ་བློ་དང་ཅིག་དམིགས་ཡུལ་ག་འདྲ་ཅིག་རེད་བསམ་པ་ཡིན་ན། ད་བསམ་བློ་འདྲ་བོ་དེ་ཨེ་འདྲ་འདྲ་བོ་ཅིག་སླེབས་རེད། ད་དེ་དུས་2021འདྲ་བོ་རེད། དེ་དུས་ད་ང་རང་ཚོ་ནང་ལོགས་ལ་ཀོ་བིད་ཆགས་པའི་སྒང་ལ་དུས་ཚོད་ག་དུ་ཨ་ནི་ད་ལས་ཀ་དེ་མང་པོ་མེད་པའི་སྐབས་ལ་ཨ་ནི་ནང་ལ་བསྡད་དུས་ཙམ་པ་གཙོ་བོ་ད་ཅིག་ནང་ལ་ཞེ་དྲག་གལ་ཆེ་མེད་དུས་ཙམ་པ་ཡང་བོད་དོན་གྱི་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་སོ་སོ་ད་ག་ལབ་ཀྱི་རེད། ཨི་ཝེན་ཊི་འདྲ་བོ་དང་དེ་འདྲའི་ཧ་གོ་འདོད་ཡོད་ར། ད་དེ་དུས་ང་རང་ཅིག་ག་རེ་བསྡད་ས་འདྲ་བོ་དེ་སི་ཊི་ནས་ཏིས་ཐག་རིང་ཡིན་དུས་ཙམ་པ་ཅིག་ག་རེ་ད་སོ་སོ་ཡང་སྐབས་རེ་ཅིག་ཐག་རིང་པོ་ཡོད་དུས་ཙམ་པ་ཡང་སོ་སོའི་གི་བོད་དོན་སྐོར་ལ་ཤ་ཞེན་འདྲ་བོ་ལབ་དགོས་ར། ད་བོད་དོན་སྐོར་ལ་ཅིག་ཧ་གོ་དོན་འདྲ་བོ་ཞུ་སླེབས་འདུག་དེ་དུས། ཨ་ནི་འོ་དེ་སོང་ཙང་ཨ་ནི་ངེད་ཀྱི་ད་ཨེ་འདྲའི་ཝེབ་སའིཊ་འདྲ་བོ་ཡོད་ན་བསམ་བྱས་གུ་གལ་འདྲ་བོ་བྱེད་དུས་ཙམ་པ་ཨ་ནི་བོད་དོན་སྐོར་ལ་ཞེ་དྲག་ཐོན་གྱི་མི་འདུག་ཨེ་འདྲའི་ཨ་ནི་མེད་དུས་ཙམ་པ་ངེད་ཀྱི་ཨ་ནི་བསམ་སོང་། ད་དེ་འདྲའི་འདྲ་བོ་ཅིག་ག་རེ་ང་རང་ཚོ་གི་དྲ་ཐོག་དེ་འདྲའི་བཟོ་ཐུབ་ན། བོད་དོན་འབྲེལ་བ་ཡོད་རྒྱུ་དྲ་ཐོག་འདྲ་བོ་ཅིག་ག་རེ་ད་ང་རང་ཚོ་གི་ནང་ལོགས་ལ་བོད་དོན་གྱི་འབྲེལ་བ་ཡོད་རྒྱུ་ག་རེ་བྱུང་བསྡད་རྒྱུ་འདྲ་བོ་ཅིག་ཧ་གོ་ད་ས་ ནིའུ་ཡོག་ནང་ལོགས་ལ་ས་གནས་ནང་ལོགས་ལ་ད་བོད་པའི་གི་ད་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་ག་རེ་འགྲོ་བསྡད་ཡོད་མེད་དང་ག་རེ་ག་རེ་བྱེད་བསྡད་ཡོད་མེད་དེ་འདྲའི་སྐོར་ལ། རེད་རེད། འོ་ཨེ་འདྲའི་འདྲ་བོ་ཅིག་ད་དཔེར་ན་ཆ་བཞག་ན་ང་རང་ཚོ་གི་ད་ད་ལྟ་མཚན་ཚོགས་འདྲ་བོ་ཅིག་ད་ལྟ་དེ་གི་ཉིན་དེ་སང་ཉིན་གནངས་ཉིན་མཚན་ཚོགས་ཅིག་བྱུང་ཡོད་ན་ད་ང་རང་ཚོ་འཚོལ་ག་འགྲོ་ན་རྙེད་ཁག་པོ་འདུག་འོ་དེ་དུས་ཙམ་པ་ཨ་ནི་ང་ཚོའི་གི་མང་ཆེ་འདྲ་བོ་ཅིག་ད་ང་རང་ཚོ་གི་ཕེ་སི་བུག་འདྲ་བོ་དང་ཨེ་འདྲ་ནང་འཚོལ་ག་འགྲོ། ཨ་ནི་ཕེ་སི་བུག་སུ་སུ་ལ་ལྟ་དགོས་མེད་དེ་ཞེ་དྲག་མགོ་ཚོས་ཁག་པོ་འདུག་འོ་སོང་ཙང་ཨ་ནི་གལ་སྲིད་ད་དྲ་ཐོག་འདྲ་བོ་ཅིག་སྒང་ལ་ཨ་ནི་ཨེ་འདྲའི་ཅིག་ཆ་ཚང་འདྲ་བོ་ཅིག་ཨ་ནི་བོད་པའི་གི་འབྲེལ་བ་ཡོད་རྒྱུ་གི་ད་ག་ལབ་དགོས་རེད། ཨིན་ཕོར་མེ་ཤན་ལབ་དགོས་ར། གནས་ཚུལ་དེ་འདྲ་ཡོད་ཅིག་ཡོད་ན་དུམ་བདེ་བོ་ཅིག་ཡོད་ན་ཨ་ནི་མི་ཡིན་ན་ཡང་ཨོ་ཁེ་སུ་ཡིན་ན་ཡང་ཅིག་ག་རེ་སླེབས་བདེ་བོ་འདྲ་བོ་ཅིག་བཟོ་ཡ་ཆེད་དུ་ཨ་ནི་ངེད་ཀྱི་དང་པོ་ང་ཚོ་ལ་ཅིག་དྲ་ཐོག་བཟོ་ཡ་དེ་ཨེ་འདྲའི་བྱས་ནས་བསམ་བློ་སླེབས། ཨ་ནི་དེ་རྗེས་ནས་ཨ་ནི་ག་རེ་ད་ཅིག་ག་རེ་སྡིངས་ཆ་ཅིག་ཡོད་ཚར་དུས་ཙམ་པ་ད་དྲ་ཐོག་ཅིག་དེ་འདྲའི་གི་ཨིན་ཕོར་མེ་ཤན་བཟོས་ཨ་ནི་མི་ཚོ་གི་དགའ་བོ་བྱེད། ཨ་ནི་དེ་གནས་ཚུལ་དེ་འདྲའི་ང་རང་གི་ང་ཚོའི་བརྒྱུད་ནས་ལྟ་བྱེད་དུས་ཙམ་པ་ད་མི་གི་ད་ངེད་ཀྱི་དེ་འདྲའི་སྡིངས་ཆ་ཅིག་བསྐྲུན་ཚར་ར། བསྐྲུན་ཚར་ཙམ་པ་ཨ་ནི་ངེད་ཀྱི་ང་ཚོ་དེ་སྡིངས་ཆ་དེ་བེད་སྤྱོད་བཏང་བྱས་དེ་གི་ཐུ་རུ་ནས་ང་ཚོ་གི་ཅིག་ག་རེ་ཚོང་ད་མི་དེ་ཚོ་ལ་ད་ང་རང་ཚོ་ཚོང་པ་ཆུང་ཆུང་མང་པོ་ཡོད་རེད། ཁོང་ཚོ་ལ་ཡང་དྲ་ཐོག་གི་སྡིངས་ཆ་དེ་འདྲའི་དགོས་འདུག་ལའིཀ་ག་རེ་ཨ་ནི་ ངོ་སྤྲོད་བྱས་ཤིག་ད་གང་བྱས། རེད། སོ་སོ་ངོ་སྤྲོད་བྱས་ཨ་ནི་དེ་གི་ཁོང་ཚོ་ལ་ཡང་ཕན་ཐོགས། ཁོ་རང་ཚོ་གི་ད་ཅ་ལག་ཚོ་ཡི་བཙོང་ཐུབ་ས་སྡིངས་ཆ་ཞིག་བྱས། མཉམ་དུ་ང་རང་ཚོ་ལ་ཡང་ཏིས་ཏོག་ཙམ་ཅིག་དུས་ག་རེ་དངུལ་ཏིས་ཅིག་རག་དེ་གི་དངུལ་དེ་གི་ང་རང་ཚོ་དེ་འདྲའི་སྡིངས་ཆ་གཞན་པ་དེ་འདྲ་བསྐྲུན་ཐུབ་ཡས་ཀྱི་ལས་འགུལ་སྤེལ་ཐུབ་ཡས་བྱུང་གི་འདུག་འོ་དེ་གི་ཨ་ནི་ང་ཚོ་ལ་ནི་ཨེ་འདྲ་ཅིག་ཆགས་རེད། ཨ་ནི་ད་ད་ལྟ་ང་ཚོ་ཞེས་ཡ་གི་དྲ་བ་འདི་ཕྱེ་བའི་སྐབས་ལ་ད་ཁྱེད་རང་འདིའི་ཐོག་གི་ཅིག་ཉམས་མྱོང་ཅིག་ག་ལ་གང་འཚམ་ཅིག་དགོས་དགོས་བྱེད་ཀྱི་རེད། ད་ནང་བཞིན་ཡང་འདིའི་རྒྱབ་ལྗོངས་ལ་ཁྱེད་རང་ལ་ལམ་སྟོན་བྱེད་ནས་ཡིན་ནའི་འདྲ། ཡང་ཁྱེད་རང་གིས་ང་ཚོ་ལ་འདིའི་ནང་ལོགས་ལ་ཡང་དེ་མིན་གྱི་ལས་རོགས་འོ་དེ་འདྲས་གས་ཡོད་ན། ད་དང་པོ་ང་ཚོ་འགོ་བཙུགས་ཙམ་པ་ད་ངའི་ལབ་པ་འགྲོ་དེ་ངའི་ཀོ་བིད་ཡིན་དུས་ཙམ་པ་སུ་ནང་ལ་ང་རང་གཅིག་པུ་འགྲོ་བྱེད་ར། དེ་དུས་ཨ་ནི་ཨེ་འདྲའི་བསམ་བློ་སླེབས་བྱས་ཡིན་ན་ད་རོགས་པ་དེ་འདྲ་ཁ་ཤས་ལ་འབྲེལ་བ་བྱས་བྱས་ཨ་ནི་ངས་ཨེ་འདྲའི་འགྲོ་བྱེད་ཀྱི་ཨ་ནི་མི་མང་པོ་ཅིག་ཨེ་འདྲའི་ལུགས་སྲོལ་འགྲོ་ཞིག་འདུག་ཅིག་སོ་སོ་གི་ད་ང་ཚོའི་ཀམ་པ་ནི་ལབ་ར། ད་ང་རང་ཚོ་ང་ཚོ་ལ་ཡ་དེ་སི་ཊར་ཊ་ཨབ་ཀམ་པ་ནི་ཆུང་ཆུང་དེ་ག་དུས་ན་ཨེ་འདྲ་ཡོད་ཙམ་པ་ཊིམ་ཡོད་ན་ཡག་པོ་ཡོད་རེད་འགྲོ་ཞིག་ལབ་མཁན་མང་པོ་བྱུང་སོང་། དེ་དུས་ངས་ཊིམ་དེ་འདྲའི་ཁ་ཤས་ཅིག་བཟོ་དགོས་བསམ་སོང་། ཡིན་ན་ད་མི་ཚང་མ་ཡི་སོ་སོ་གི་ཅིག་ག་རེ་ཊིམ་ཅིག་བཟོ་ག་འགྲོ་ཙམ་པ་ཚང་མ་གི་སོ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 ་གི་ཡང་བསམ་བློ་ལོགས་ཀ་ཡོད་ཙམ་པ་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་ངས་ཊིམ་བཟོ་ཡ་དེ་ཏིས་ཅིག་མཚམས་བཞག་ཡིན། ཨ་ནི་ད་ང་རང་བེག་གྷ་རའུན་ཌི་འདྲ་བོ་དེ་ཏིས་ཅིག་ཨེན་ཇི་ནི་ཡ་རིང་རེད། ཨ་ནི་སོ་སོ་ག་རེ་པྲོ་གྲམ་མིང་འདྲ་བོ་དང་ཀོ་ཌིང་དེ་འདྲ་ཏིས་ཅིག་སྦྱངས་ཡོད་ར། དེ་གིས་ཏིས་ཕན་ཐོགས་འདུག་ ཨ་ནི་ཅིག་ག་རེ་གཞན་པ་ཡང་སོ་སོ་སྔོན་ནས་ཁོ་རང་ནས་ཏིས་ཨར་ཊི་དེ་འདྲ་ལ་དོ་སྣང་ཆེན་པོ་བྱས། ཨ་ནི་ཌི་ཛའི་ནིང་དེ་འདྲའི་སྒང་ལ་ཨ་ནི་ཏིས་སློབ་སྦྱོང་ཏིས་ཅིག་བྱས་བྱས། ཨ་ནི་ཌི་ཛའི་ནིང་ཆུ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 ང་བྱས། ཨ་ནི་བཟོ་ལྟ་ཁ་ཅིག་ན་ཏིས་ཅིག་སྡིངས་ཆ་གཅིག་པོ་དེ་ག་རེ་བ་དྲ་ཐོག་ཨེ་འདྲ་འདྲ་བོ་ཅིག་ཝེབ་སའིཊ་དེ་ཨེ་འདྲ་འདྲ་བོ་གཅིག་པོ་བཟོས་མ་བཞག་བྱས་ཡང་ཅིག་མི་ལ་མིག་ལ་ལྟ་ན་ཡང་བདེ་པོ་འདྲ་བོ་བྱས། ཨ་ནི་བེད་སྤྱོད་བཏང་ན་ཡང་བདེ་པོ་འདྲ་བོ་བྱས། ཨེ་འདྲ་ཅིག་གི་བསམ་བློ་མང་པོ་ཞིག་བཏང་དགོས་ད། དེ་ཚོ་ལ་ཡང་ཅིག་བཟོས་ལ་ཡང་སོ་སོ་ཏིས་ཅིག་ག་ལེ་ག་ཟུར་དུ་བ་ལ་ཏིས་ཏིས་སྦྱང་དེ་འདྲ་བྱེད་དགོས་ཆགས། ང་ཚོ་ཞེས་པའི་དྲ་བ་འདིའི་ནང་ལ་ཨ་ནི་ཅིག་བོད་པའི་གི་ཐོན་རྫས་མང་པོ་ཞིག་ཐོན་ཡོང་གི་འདུག་འདི་ཡིན་དུས་ཙམ་པ་ཁྱེད་རང་གིས་ད་ཁོང་ཚོ་དང་འབྲེལ་བ་བྱེད་དུས་ཐོག་མར་འབྲེལ་བ་བྱེད་དུས་ཡང་ཁོང་ཚོས་གི་དེའི་ཐོག་ལ་ཅིག་དོ་སྣང་ར་ཞིག་དང་དེ་ག་འདྲ་ར་ལྟ་སྟངས་ག་འདྲ་ར་ཞིག་ཡོང་གི་འདུག་ད་དང་པོ་འབྲེལ་བ་བྱེད་དུས་ཙམ་པ་མང་ཆེ་ངའི་རོགས་པ་དེ་འདྲ་ཁ་ཤས་ཕན་ཐོགས་སོང་། ཁོང་ཚོའི་རོགས་པའི་རོགས་པ་བརྒྱུད་ནས་ཅིག་འབྲེལ་བ་ཁ་ཤས་ཅིག་བྱས་བྱས། ཁ་ཤས་རོགས་པ་མ་ཡིན་པ་དེ་འདྲའི་ཁ་ཤས་ཅིག་ཨ་ནི་སོ་སོ་གི་ཨི་མེལ་བཏང་བྱས། ཨེ་འདྲའི་ང་རང་ཨེ་འདྲའི་ལས་ཀ་ཅིག་འགོ་བཙུགས་ཡོད། འདི་རང་ལ་ནི་ཁྱོད་རང་ཚོ་གི་ཅ་ལག་ཚོ་འགྲེམས་སྟོན་བྱེད་ན་ཡང་ཅ་ལག་ཚོ་བཙོང་ན་ཡང་ཡག་པོ་ཡོད་རེད། གཞུག་མ་ང་རང་ཚོ་གི་གཉིས་ཀ་ལ་ཕན་ཐོགས་ཀྱི་རེད་ལབ་ཡ་ཅིག་འདི་ཏོ། དེ་དུས་ཙམ་པ་ནི་མི་མང་པོ་ཅིག་གིས་འདི་གསར་པ་འདྲ་བོ་ཏིས་ཅིག་ཡིན་དུས་ཙམ་པ་ང་རང་ཚོ་བོད་པའི་ནང་ལོགས་ལ་ཏིས་གསར་པ་འདྲ་བོ་ཅིག་ཡིན་དུས་ཙམ་པ་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་ཁོང་ཚོ་གིས་འདི་འོ་འདི་ཡག་པོ་འདུག་དེང་སང་ད་དེང་སང་ཅིག་ག་རེ་ན་ཚ་དེ་བྱས་ཨ་ནི་དམག་འཁྲུག་ལྟ་བུ་དང་མང་པོ་ཡོད་ཙང་མི་མང་པོ་ཅིག་ཕྱི་ལོགས་ལ་འགྲོ་ཡ་དེ་ཞེད་སྣང་དེ་པར་དེ་བ་ཅིག་ལ་འཚབ་རེད། ཚེ་དེ་2021་ཚང་ཉིན་དེ་བ་ལ་མི་ཚོ་ཕྱི་ལོགས་འགྲོ་ཡ་དེ་འཚབ་ཀྱི་འདུག་ཞེས་འགྲོ་བྱེད་དུས་ཙམ་པ་དེ་དུས་ད་ཨོན་ལའིན་ལ་དེ་གལ་ཆེན་པོ་ཡིན་པ་དེ་དུས་ཧ་གོ་དུས་ཙམ་པ་ངའི་དུས་ཚོད་དེ་ཏག་ཏག་ཅིག་ཆགས་བསྡད་དུས་ཙམ་པ་ཨ་ནི་མི་ཚོ་གི་ག་ལ་གི་རེད་རྒྱབ་སྐྱོར་ཡག་པོ་འདུག་དེ་དུས། ཡ། ལགས་འོང་། ད་ལྟ་ད་ང་ཚོ་གི་བོད་པའི་གི་ཐོན་རྫས་གཞན་པ་བཏོན་ནས་ཁོ་རང་ཚོ་ཡིན་ནའི་ལས་ཁོང་ཚོ་ལ་ཅིག་སོ་སོ་གི་ད་དྲ་བ་ལབ་དགོས་རེད་པ། ད་ང་ཚོ་གི་དེ་འདྲའི་དྲ་ཐོག་གི་ཚོང་འབྲེལ་དེ་འདྲ་གཏོང་གི་ཡོད་རེད། ཨ་ནི་ཁྱེད་རང་གིས་བཏོན་བཞག་པའི་ང་ཚོ་ལབ་ཡ་དེ་དེ་ད་ཨ་ནི་དེ་མིན་གྱི་སོ་སོ་སྒེར་ངོས་བཏོན་བཞག་རྒྱུ་གི་སོ་སོའི་གི་དྲ་ཐོག་ཚོང་འབྲེལ་དེ་གཉིས་བར་ལ་ཅིག་ཁྱད་པར་ར་ཞིག་དང་མ་འདྲ་ར་ཞིག་ག་རེ་ཡོད་ན། ཨོན་ལའིན་ནས་ཅ་ལག་བཙོང་ཡ་དེ་ནང་ལ་འགྲོ་སོང་ཆེ་ཤོས་དེ་ཤིབ་པིང་ཆགས་ཀྱི་འདུག་ཨ་ནི་འོ་དེ་དུས་ད་ང་རང་ཚོ་གི་བོད་པའི་སི་མོལ་བི་ཛི་ནེ་སི་མང་ཆེ་འགྲོ་ཅིག་རྒྱ་གར་དང་བོད་དང་བལ་ཡུལ་དེ་བ་ནས་ར་མང་ཆེ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོའི་གི་ཕ་ནས་ནས་ཁ་ཐུག་ཤིབ་པིང་ཅིག་ཅ་ལག་ཆུང་ཆུང་རེ་རེ་ཅིག་བཏང་དུས་ཙམ་པ་ཁོ་གོང་ཆེན་པོ་ཆགས་འགྲོ་འདུག་ཆགས་དུས་ཙམ་པ་ད་གལ་སྲིད་ང་རང་ཙམ་ནས་ང་ཚོ་ཙམ་ནས་ཅིག་ད་བོད་པའི་ཅ་ལག་ཚང་མ་ཡོད་དུས་ཙམ་པ་དུས་གཅིག་མི་གཅིག་དཔེར་ན་ཆ་བཞག་ན་ཁྱོད་རང་འདྲ་བོ་ཅིག་ཤོ་པིང་འདྲ་བོ་ཅིག་འགྲོ་ན་ཨ་ནི་མོལ་གཅིག་ནང་ལོགས་ལ་ཅ་ལག་ཚང་མ་ཏོག་ཏོག་ཏོག་ཉོས་བྱས་ཨ་ནི་ཅིག་ཉོས་ན་དུམ་བདེ་བོ་འདྲ་བོ་ཞིག་འདུག་དུམ་འདྲ་བོ་བྱས་ཁ་ཅིག་ན་ནོ་ཁྱོད་མོལ་དང་མོ་ཊ་འདྲ་བོ་བཏང་སླེབས་ན་གོམ་པ་རྒྱག་སླེབས་ན་དུས་ཚོད་ཞིག་བཏང་བྱས་ཅིག་ཕར་སླེབས་ཀྱི་ཡོད་ར། སླེབས་སྣ་ཁ་འཛོམས་པོ་ར་སྣ་ཁ་འཛོམས་པོ་སྣ་ཁ་འཛོམས་པོ་བྱས་ཨ་ནི་ཆ་ཚང་ཉོ་ཡ་ཡོད་རྒྱུ་བྱས་མཉམ་དུ་ཉོ་མཁན་ཚོ་ལ་ཕན་ཞིག་ཐོགས་ཁོ་ཨ་ནི་བཙོང་མཁན་ཚོ་ལ་ཅིག་འགྲོ་སོང་ཡང་ཉུང་བ་འགྲོ་ཡ་ཆེད་དུ་ཨ་ནི་དེ་ཁྱད་པར་དེ་ཨེ་འདྲས་འདྲ་བོ་ཅིག་རེད་བསམ་གྱི་འདུག་ཁྱད་པར་ཆེ་ཤོས་ཤིག་ད་ད་ལྟ་ཁྱེད་རང་གིས་ང་ཚོ་ལབ་ཡ་གི་ད་ལྟའི་དྲ་ཐོག་གི་ཚོང་འབྲེལ་དེ་བཙུགས་པའི་རྗེས་ལ་ཡང་ང་ཚོ་གི་ཅིག་ག་ལབ་དགོས་རེད། དུས་སྟོན་ལབ་ནས་ཡང་དེ་མིན་གྱི་བྱེད་སྒོ་འདི་ཁག་ཅིག་ཅིག་ཡང་དེ་དྲ་ཐོག་ནང་མཐོང་ཡ་འདུག་དེ་དུས་ཙམ་པ་ཨ་ནི་ཉེ་ཆར་ཁྱེད་རང་གིས་ད་ལྟའི་ང་ཚོ་གི་དུས་སྟོན་འདི་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་ནང་ལོགས་ལ་འགོ་བཙུགས་ནས་ཡང་ས་གནས་ཀྱི་ད་བོད་རིགས་མང་ཚོགས་གཅིག་པོ་མ་རེད། དེ་མིན་རྒྱལ་ཁབ་གཞན་པའི་གི་མི་རིགས་དེ་ཚོ་ཡིན་ནའི་ལས་དེ་རིགས་ནང་སླེབས་ནས་ཅིག་དོ་སྣང་བྱས་ཡང་དགའ་མོས་མང་པོ་ཞེ་པོ་བྱེད་ཀྱི་ཡོད་ས་རེད། དེ་ལབ་དུས་ཙམ་པ་ཁྱེད་རང་གིས་ཡང་དེ་ང་ཚོ་གི་དུས་སྟོན་དེ་ཡང་འགོ་བཙུགས་ཡ་གི་བསམ་བློ་ག་འདྲས་ར་ཞིག་འཁོར་ཡོད་ན། ང་ཚོ་ལབ་ཡ་དེ་ང་ཚོ་ཕེ་སི་ལབ་ཡ་དེ་དེ་དང་པོ་སོ་སོ་ལ་ཕན་ཐོགས་ཡོང་བསམ་ནས་ཅིག་འགོ་བཙུགས་རྒྱུ་རེད། དང་པོ་དེ་ག་རེ་ལབ་ན་ཉི་མ་2021ལ་ཕལ་ཆེར་ང་རང་ཚོ་བོད་པའི་སྤྱི་ཁང་ངོས་ནས་ཨ་ནི་ཁྲོམ་ར་འདྲ་བོ་ཅིག་ཆུང་ཆུང་ཅིག་ཕྱི་ལོགས་ལ་ང་རང་སྤྱི་ཁང་གི་ཟུར་དུ་ཅིག་ལ་སྟོན་ཡ་ཁོང་ཚོས་ཀྱི་བསམ་བློ་ཞིག་སླེབས་དུས་ཙམ་པ། ཨ་ནི་དེ་ལ་ངེད་ཀྱིས་ཨོ་ད་དེ་དུས་ང་རང་གི་ཨོན་ལའིན་བི་ཛི་ནེ་སི་ད་ག་རེ་པི་ལེཊ་ཕོམ་འདྲ་ཅིག་བཟོས་ཡོད་ར། ཨོན་ལའིན་ནང་ལོགས་ལ་ཅིག་བཙོང་ཡ་བྱེད་དུས་ཙམ་པ། དེ་དུས་ངེད་ཀྱིས་སོ་སོ་ལག་པ་ཅ་ལག་ག་རེ་ག་ཙམ་ཡོད་དུས་ཙམ་པ། ད་ངེད་ཀྱིས་ཅ་ལག་ཅིག་ཕར་ལ་འགྲེམས་སྟོན་བྱས་ན་ག་འདྲ་འདུག་བསམ་ནས་ཅིག་ལྟ་ག་ཞིག་འགྲོ་ཡིན། དེ་དུས་ཨ་ནི་ཨེ་འདྲའི་ད་ཁྲོམ་དེ་འདྲའི་ཁྲོམ་ར་དེ་འདྲའི་ནིའུ་ཡོག་ནང་ལོགས་ལ་ཨེ་འདྲའི་ལུགས་སྲོལ་ཞེ་དྲག་མེད་དུས་ཙམ་པ། ལོ་གསར་ཚེས་པ་3པ་འདྲ་བོ་ཅིག་རེད། དེ་དུས་མི་མི་འདུག་ཕལ་ཆེར་ད་ང་རང་གཅིག་པོ་རེད་ཤག་ཁྲོམ་སྟོན་མཁན་དོ། ངས་ཁྲོམ་འདྲ་བོ་ཞིག་སྟོན་ད་ངོ་ཚ་ཚ་བོ་འདྲ་བོ་ཅིག་ངོ་འདྲ་བོ་ཚ་འདྲ་བོ་བྱེད་ཀྱི་འདུག་ཐེངས་མ་དང་པོ་ཡིན་དུས་ཙམ་པ། ཨ་ནི་དེ་དུས་ཨ་ནི་ང་རང་སྤུན་ཀྱག་དང་ང་རང་རོགས་པ་རྡོ་རྗེ་ཡོད་རེད། ཁོང་ཚོ་གིས་རོགས་པ་ཡག་པོ་བྱས་ནས་ཅིག་ད་ཁ་ཡ་མ་ཁྲོམ་སྟོན་དགོས་ལ་ནི་ཅིག་ཁྲོམ་ཞིག་སྟོན་བྱེད་དུས་ཙམ་པ། དང་པོ་དེ་བ་ལ་ཏིས་མི་བཅས་ལི་མི་ད་དེ་ཙམ་མི་ཏིས་ཏས་ཏས་བྱས་ཙམ་པ། ཨ་ནི་ཁོང་ཚོ་གིས་བོད་པའི་ཅ་ལག་བཟོས་རྒྱུ་བྱས། བོད་པའི་རྣམ་པ་ཡོད་རྒྱུ་བྱས། ཨ་ནི་རྗེས་ལ་ག་ལེ་ག་ལེ་ཉོས་ཡོང་ཙམ་པ་ཁོ་རང་ཚོས་དགའ། ང་རང་ཚོས་བཙོང་དུས་ཙམ་པ་ང་རང་ཚོས་ཕན་ཐོགས། ཨ་ནི་ བཙོང་དུས་ཙམ་པ་ཅ་ལག་དེ་ཚོ་ནི་མང་ཆེ་བོད་པ་རང་གིས་བཏོན་ཡོང་རྒྱུ་ར། ཨ་ནི་ཁོ་རང་ཚོ་གི་བོད་པའི་གི་ཚོང་པ་ཚོ་ལ་ཕན་ཐོགས། ཚང་མ་ལ་ཚང་མ་ད་ཚང་མ་ཅིག་ཕན་ཐོགས་ཙམ་པ་ང་རང་ཡང་ཨོ་ད་དེ་འདྲས་ཅིག་ཡག་པོ་འདུག་ཨ་ནི་ཨེ་འདྲས་འདྲ་བོ་ཅིག་ངས་སྡིངས་ཆ་འདྲ་བོ་བཟོ་ཐུབ་ན་ག་འདྲས་ཡོད་ན་ཅིག་སོ་སོ་བསམ་བློ་སླེབས་བྱས། ཨ་ནི་དེ་འདྲའི་བསམ་བློ་སླེབས་བྱས་ཨ་ནི་ངས་དེ་ག་རེ་སྡིངས་ཆ་ཅིག་བཟོ་ཡས་ཀྱི་བསམ་བློ་དེ་འདྲས་ཅིག་སླེབས་ར། ཨ་ནི་དེ་རྗེས་ལ་ཨ་ནི་ངས་ཀྱི་རོགས་པ་དེ་འདྲས་ལ་འབྲེལ་བ་བྱས། ཨ་ནི་རོགས་པ་ང་ཚོའི་རོགས་པ་དེ་ཚོ་ལ་ངས་ཀྱི་ད་ཅིག་ང་ལ་དེ་ལ་པི་ལན་ཅིག་ཡོད། ཨ་ནི་འདི་ཡག་པོ་ཡོང་ས་རེད་གཞུག་མ་ད་དེ་ང་རང་གཅིག་པོ་ཕན་ང་ཚོ་གཅིག་པོ་ཕན་ཐོགས་མ་ཟད་ད་མི་མང་ལ་གཙོ་བོ་མི་མང་ལ་ཕན་ཐོགས་ས་རེད་ལབ་ནས་ཨ་ནི་ཅིག་ག་རེ་ང་རང་ཚོ་ཀོ་ཧྥི་ཀེ་ཧྥེ་འདྲ་བོ་ཅིག་ལ་འཛོམས་བྱས། ཨ་ནི་དེ་དུས་རོགས་པ་རྡོ་རྗེ་བྱས། ཨ་ནི་ཀུན་གསལ། ཀུན་བཟང་། སྐལ་བཟང་། ཨ་ནི་སྒྲོལ་དཀར་ལབ་ནས་ད་ང་རང་བྱས་བྱས་ང་ཚོ་དྲུག་ད་དེ་ཅིག་སྡིངས་ཆ་དེ་འདྲས་ཅིག་བཟོ་དགོས་ལབ་ནས་ད་དེ་འདྲས་བྱས་ནས་གྲ་སྒྲིག་ཆགས་རྒྱུ་རེད། ད་ལྟ་ཁྱེད་རང་གིས་ང་ཚོ་ལབ་ཡ་གི་དྲ་ཐོག་ཚོང་འགྲེམས་འདིའི་ནང་ལ་ད་ཐོན་རྫས་མང་པོ་ཞིག་སྟོན་བསྡད་ཡོད་རེད། ཐོན་རྫས་འདི་གས་ཅིག་གཞན་དང་མ་འདྲ་ཅིག་དམིགས་བསལ་ཁོང་ཚོ་ལ་ཁྱད་ཆོས་ར་ཅིག་ག་རེ་ཡོད་ན། དང་པོ་བྷི་རེན་ཌི་དེ་འདྲས་བདམས་དུས་ཙམ་པ་ཅ་ལག་ད་ཁ་ཤས་ཀྱིས་ཨོ་ཁེ་ང་ཚོ་ཅ་ལག་བཙོང་རོགས་བྱེད་ད་ལབ་དུས་ཙམ་པ་ང་ཚོ་སེ་ལེག་ཊིབ་བྱེད་དགོས་རེད། དཔེར་ན་ཆ་བཞག་ན་ཁོང་ཚོ་གིས་གདམ་སྒྲུག་བྱེད་དུས་ཙམ་པ་ང་ཚོས་ཀྱི་བསམ་བློ་བཏང་གདམ་སྒྲུག་ཅིག་ཨོ་ཁེ་འདི་འགྲིག་ས་རེད་ལབ་ནས་བྱེད་དགོས་རེད། ག་འདྲ་ལབ་ན་ད་ཅ་ལག་མང་ཆེ་ཅིག་ལག་པས་བཟོས་བཞག་རྒྱུ་འདྲ་བོ་བྱས། པ་ལ་སི་ཊིག་ཉུང་ཉུང་བྱས་མ་ཨ་ནི་ད་ལག་པས་བཟོས་རྒྱུ་ཚོ་ཅ་ལག་ཚོ་ལ་སྙིང་རྗེ་ཁོང་ཚོ་དཀའ་ལས་མང་པོ་ཡོད་རེད། ད་ལག་པ་དཔེར་ན་ཆ་བཞག་ཨ་ལི་པད་ཀོ་ཚོ་ཁོང་ཚོ་Dolls for Tibet གི་ཁོ་རང་ཚོ་གི་ད་མི་མང་པོ་ཅིག་ལ་ལས་ཀ་སྤྲད་བྱས་ལག་པ་བཟོས། ཁོ་རང་ཚོ་ཨ་ལི་པད་ཀོ་དེ་བཟོས་ཡག་པོ་ཅིག་བཟོས། ཨ་ནི་གོང་བས་ད་གལ་སྲིད་གཞན་པ་དང་བརྩིས་ན་ང་ཚོའི་གོང་དཔེ་ཁེ་བོ་རེད། ལག་པ་བཟོས་རྒྱུ་དེ་ཚོ་ད་དཔེ་ཁེ་བོ་བྱས། ཨ་ནི་དུག་ལོག་ཡིན་ནའི་ད་ང་རང་ཚོ་དུག་ལོག་མང་ཆེ་ཀོ་ཊན་གྱི་དུག་ལོག་རེད་རེད། བ་ལ་ཀོ་ཊན་གྱི་བཟོས་རྒྱུ་འདྲ་བོ་བྱས། ཨེ་འདྲས་ག་རེ་ཁེ་མི་ཀལ་མང་པོ་མེད་རྒྱུ་དེ་འདྲས་གཙོ་བོ་ང་ཚོ་དོ་སྣང་དེ་འདྲས་སྒང་དོ་སྣང་ཆེན་པོ་བྱེད་ཀྱི་རེད། ཨ་ནི་མཉམ་དུ་ཨ་ནི་དེ་ག་རེ་ཅིག་ག་རེ་ང་ཚོས་ཕྱིས་སུ་ང་ཚོས་ད་ལྟ་དེབ་དེ་འདྲས་དང་བོད་པའི་དེབ་དེ་འདྲ་སྤུ་གུ་དེ་འདྲས་ལ་སྤུ་གུ་ལ་ཨ་ནི་བོད་ཡིག་དེ་འདྲས་བསླབ་པའི་གི་ད་བོད་ཡིག་ལ་དོ་སྣང་སླེབས་ཀྱི་ག་འདྲས་འགྲོ་ད་མི་དེ་འདྲས་མང་པོ་ཅིག་གིས་ཡང་སྤུ་གུ་དེ་འདྲས་ལ་སོ་སོའི་སྐད་ཡིག་ལ་དོ་སྣང་སླེབས་ཆེད་དུ་ཁོ་རང་ཚོ་གིས་ཡང་ཅ་ལག་དེ་འདྲས་མང་པོ་བཟོས་ཡོང་གི་འདུག་དེ་འདྲས་ལ་ཡང་ང་ཚོས་ཀྱིས་ད་དེང་སང་ཏིས་ཅིག་ཁོང་ཚོ་ལ་ཡང་སྐད་ཆ་ཉུང་རུ་བཏང་བྱས་ཁོང་ཚོ་ལ་སྐད་ཆ་ཉུང་བ་སྒང་ལ་ཨ་ནི་ང་ཚོས་ཀྱིས་རོགས་རམ་བྱས་བསྡད་པ་དང་འདྲས་ཡོང་གི་རེད། འདྲས་མང་པོ་བྱེད་དགོས་རེད། ད་ད་ལྟ་ཁྱེད་རང་གིས་ང་ཚོ་ལབ་ཡ་དེ་འགོ་བཙུགས་ནས་ལོ་3་ལྷག་ཙམ་འགྲོ་བསྡད་ཡོད་རེད། འདིའི་ནང་ལ་ཡང་ལས་ཀ་བྱེད་པའི་སྐབས་ལ་ཅིག་དཀའ་ངལ་ཆེ་ཆུང་འདྲ་མ་འདྲ་ཅིག་འཕྲད་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ཅིག་དཀའ་ངལ་ཆེ་ཤོས་ར་ཅིག་ཁྱེད་རང་ག་རེ་བྱུང་སོང་། ད་ནང་བཞིན་ཡང་དཀའ་ངལ་དེ་འཕྲད་པའི་སྐབས་ལ་ཁྱེད་རང་གིས་ད་ང་དེ་བཞག་འོ་མེད་ན་བསམ་བསམ་གྱི་བསམ་བློ་འདི་ག་སླེབས་སོང་། དཀའ་ངལ་ལབ་ན་ད་དཀའ་ངལ་ཆེན་པོ་ལབ་ཡ་དེ་ནི་ད་དཀའ་ངལ་ད་འཕྲད་བསྡད་འདུག་ག་དེ་ན་ཅིག་སོ་སོ་གི་ཅིག་སྤྱི་ཚོགས་ནང་ལ་གསར་པ་ཅིག་བྱེད་བསྡད་དུས་ཙམ་པ་གཞན་པ་ག་རེ་མི་སུ་ཡང་ཅིག་ངས་ནི་བྱས་མེད་དུས་ཙམ་པ་སོ་སོ་ཅིག་གསར་པ་ཅིག་བྱེད་ཡོང་དུས་ཙམ་པ་དཔེ་ལྟ་ས་ད་གས་ཡོད་མ་ར། མེད་དུས་ཙམ་པ་དེ་ཙིས་དཀའ་ངལ་འཕྲད་ཀྱི་འདུག་ཡིན་ནའང་དཀའ་ངལ་ཚོ་ད་རྗེས་ལ་གྲུབ་འབྲས་མང་ཆེ་གྲུབ་འབྲས་ཡག་པོ་ཐོན་དུས་ཙམ་པ་དཀའ་ངལ་མང་ཆེ་དྲན་པ་བརྗེད་འགྲོ། ཞེ་དྲག་ཞེ་དྲག་བསམ་བློ་སླེབས་མི་འདུག་ཡང་དེ་འོ་དེ་ད་དཀའ་ངལ་ཆེན་པོ་མེད་ཀྱི་ར། ཨ་ནི་གཞན་པ་སོ་སོ་ལ་ད་པར་སོ་ནལ་ལི་ཨ་ནི་ག་རེ་དཀའ་ངལ་ལབ་ན་ད་དཔེར་ན་ཆ་བཞག་ན་སོ་སོ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ལས་ཀ་དེ་སྒང་ལ་སོ་སོ་གི་ག་ལབ་ཀྱི་རེད། ལས་ཀ་རང་སྒང་ལ་དོ་སྣང་དེ་ཉུང་ཉུང་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་ང་རང་ཨེན་ཇི་ནི་རིང་བྱེད་ཙམ་པ་ཨེན་ཇི་ནི་རིང་གི་ལས་ཀ་སྒང་ལ་ང་རང་ཏོག་ཙམ་དོ་སྣང་ཉུང་བ་བྱས། སོ་སོ་གི་ང་ཚོ་སྒང་ལ་ཤུགས་མང་བ་རྒྱག་དུས་ཙམ་པ་འཐུས་ཤོར་དེ་ཨེན་ཇི་ནི་རིང་སྒང་ལ་འགྲོ། ཨ་ནི་དེ་གི་ང་རང་ཅིག་དེ་ལས་ཀ་དེ་ང་རང་ག་དུས་ནས་སོ་སོ་གི་ག་ལབ་ཀྱི་རེད། ད་ཀམ་པ་ནི་འདྲ་བོ་ནང་ལ་སོ་སོ་ད་ཡར་སླེབས་ཀྱི་བསམ་བློ་ཞིག་སླེབས་ར། འོ་དེ་ཞེ་དྲག་སླེབས་དེ་ཏོག་ཙམ་ཅིག་ལ་ག་ལབ་ཀྱི་རེད། ད་ཏོག་ཙམ་ཅིག་ དུས་ཚོད་བཏང་མ་ཐུབ་བྱས། དུས་ཚོད་བཏང་མ་ཐུབ་བྱས། དེ་འདྲའི་སྒང་ལ་ད་དེ་འདྲའི་དཀའ་ངལ་ཆུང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 ་དེ་འདྲའི་འདྲ་བོ་དང་། གཞན་པ་ད་དཀའ་ངལ་ཆེན་པོ་དེ་འདྲ་ད་གང་ཨེ་འདྲ་ད་གང་མི་འདུག་ད་ལྟ་བར་དུ་བྱུང་མ་སོང་། ལགས་སོ། ཨ་ནི་ལྷག་པ་ལགས་དེ་རིང་ཁྱེད་རང་ང་ཚོའི་གི་འཕྲིན་གཏོང་ཁང་འདི་ནང་ཕེབས་བྱས་ནས་གླེང་སློང་ལྷུག་པོ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ང་རང་དེ་ལ་དེ་ངག་དབང་ལགས་ཀྱིས་དེ་འདྲའི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་གནང་། ལགས་སོ། རྣམ་པ་ཚོ་ད་རིང་གི་གླེང་སློང་དེ་ང་ཚོ་དེ་མཇུག་སྒྲིལ་གྱི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ལ་སླར་ཡང་མཇལ་ཆོག་ཅིག།